དཔེ་ཀློག་ནི་ང་ཚོ་ཚེ་སྲོག་གི་མ་ཎི་རེད་ལ། བླང་དོར་ལམ་ཉིད་འབྱེད་པའི་མིག་ལྟ་བུ་ཅིག་ཆགས་ཀྱི་རེད། དུས་ཚོད་ཡིན་པ་སོང་ཙང་ང་ཚོ་དུས་ནམ་ཡང་དཔེ་ཀློག་གི་ལེ་ཚན་ལ་འཇུག་པ་དེ་ཧ་ཅང་གལ་ཆེན་པོ་ཅིག་རེད། ད་དེ་རིང་ང་ཚོ་དཔེ་ཀློག་གི་གླེང་མོལ་ལེ་ཚན་གྱི་བརྗོད་གཞི་ལ། ང་ཚོ་བོད་ཀྱི་དར་ལྕོག་སྒྲེང་ཡ་དང་། དེ་ནས་མ་ཎི་རྡོ་བརྐོས། དེའི་སྐོར་ལ་ཁ་བརྡ་ཅིག་བྱས་ཡིན། ག་རེ་ཟེར་བྱུང་སྟེ། རྩ་བའི་གི་ཆ་ནས་ད་ང་ཚོ་བོད་ཁ་བ་གངས་ཅན་གྱི་ཡུལ་ལྗོངས་སྤྱི་ལ་ད་དར་ལྕོག་སྒྲེང་ཡ་དེ་ང་ཚོ་ལུགས་སྲོལ་གྱི་གདོད་མའི་སྤྱི་ཚོགས་ནས་བྱས་ཏེ་ང་ཚོ་བོད་ཀྱི་གདོད་མའི་སྤྱི་ཚོགས་ནས་བྱས་ནས། བྱུང་ཡོད་རེད་ཁོ་ཡོད་མ་རེད་ཟེར་བྱུང་སྟེ། ཏན་ཏན་ད་ཁ་ཚོན་གཅོད་མི་ཐུབ་པ་ལྟ་བུ་ཆགས་བསྡད་ཡོད་རེད། ད་ང་ཚོ་བོད་ཀྱི་གདོད་མའི་སྤྱི་ཚོགས་དེ་ཡག་ཡག་ཅིག་ཕུག་གཏུགས་བྱུང་སྟེ། ཕལ་ཆེ་བ་དེ་བོན་པོ་གི་རིག་གཞུང་རྙིང་པ་ཟེར་ན་འདྲ་མི་འདུག་ད་ང་ཚོ་དེ་གས་ལ་ཐུག་འགྲོ་གི་ཡོད་རེད། ད་རྒྱ་གར་ནས་མར་བྱུང་རྒྱུ་གི་ད་ནཱ་ལེནྡྲ་ནས་མར་བྱུང་རྒྱུ་གི་རྒྱལ་བའི་བཀའ། རྒྱལ་ཚབ་ཀྱི་བསྟན་བཅོས་དེ་གི་ནང་དུ་ལྟ་བྱུང་སྟེ་ཡང་ལུགས་སྲོལ་མེད་པ་དེ་གས་མ་རེད། ག་རེ་ཟེར་བྱུང་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱི་གི་མདོ། དེ་གི་ནང་ན་ད་རྒྱལ་མཚན་རྩེ་མོ་དཔུང་རྒྱན་ཟེར་བ་འདྲ་བོ་དང་། གདུགས་དཀར་གྱི་མདོ་ཟེར་བ་འདྲ་བོ་དང་དེ་གི་ནང་ན་ད་ནི། དེ་བཞིན་གཤེགས་པའི་གཟུངས་སྔགས་དེ་རས་དང་། གྲོ་ག་དང་། ནས་ཤིང་ཤུན་ཟེར་བ་ག་རེ་ཟེར་ད། ཤིང་གི་པགས་པ། དེ་གས་ལ་བྲིས་ནས། ས་གཙང་ས་དང་། ནས་རི་མཐོ་ས་དང་། ད་དེ་གས་ལ་ད་ང་ཚོ་པཱ་ལི་གི་ལུགས་སྲོལ་དང་ཏཱ་ལི་གི་ལུགས་སྲོལ་དེ་འདྲ་ཅིག་ཡོད་བསྡད་པ་རེད་ཡ། ད་དེ་གས་ཇོ་དར་སྒྲེང་པ་དེ་གས་ཡང་ཕན་ཡོན་ཅིག་གསུངས་ཡོད་རེད། ཕྱོགས་གཅིག་ནས་ད་ང་ཚོ་ཀྱི་ཁུངས་འདྲ་མ་སོང་ན་ཁུངས་མེད་པ་རང་མ་རེད། ཕྱོགས་གཅིག་ནས་ད་ང་ཚོ་བོད་ཀྱི་གི་ཡང་ཐུན་མོང་མ་ཡིན་པ་ཡུལ་སྲོལ་གོམས་གཤིས་ཡང་མཚོན་གི་ཡོད་རེད། བོད་ཟེར་བ་དེ་ད་ག་བ་ལྟེ་གནས་འདྲ་ག་བ་རེད་འདུག་ཟེར་དེ་ལ་བྱུང་སྟེ་སྦྲ་ནག་ཕུབ་ཡ་དང་ཇོ་དར་སྒྲེང་ཡ་དང་རི་མགོ་ལ་དེ་ནས་སྒྲོལ་མ་དང་བཀྲ་ཤིས་བརྩེགས་པ་ལ་སོགས་པ་གི་དར་ལྕོག་སྒྲེང་ཡ་ལ་སོགས་པ། ད་དེ་གས་ང་ཚོ་བོད་ཀྱི་གི་ཐུན་མོང་མ་ཡིན་པ་རྟགས་མཚན་གྱི་ཁོར་ཡུག་གི་གནས་སྟངས་གཞན། ཤར་ནུབ་ཀྱི་སྐྱེ་བོ་མང་པོ་མིག་ལ་མཐོང་ཡ་ཡོང་ཆོག་ཁྱད་པར་འཛིན་ཤེས་ཡ་ཡོང་ཆོག་དུས་སུ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཏེ་དེ་གས་རྩ་བ་ཉིད་ནས་མི་དགོས་ཟེར་བ་དང་དེ་ནས་མཐའ་གཅིག་ཏུ་དགག་བྱ་འཛིན་ཡ་ཟེར་གི་ཡོད་མ་རེད། ང་ཚོ་བོད་ཀྱི་གི་རིག་གཞུང་ཡིན་བསྡད་པ་གང་ཞིག་ལ་དེ་དག་གི་དགེ་ཕན་ཡང་གང་ལ་གང་འཚམ་ཅིག་ཏན་ཏན་སླེབས་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེ་ཚད་ལས་བརྒལ་སོང་བ་ཡིན་ན་ཡང་སྐྱོན་ཆ་སླེབས་བསྡད་པ་འདྲ་ཅིག་ག་རེ་ཟེར་རྒྱུ་དེ་རི་མགོ་དེ་ཚོ་ལ་ད་དར་ལྕོག་དེ་ཚོ་ཧ་ཅང་གི་མང་པོ་ཅིག་བཏགས་ནས་དེང་སང་སྲོག་ཆགས་མང་པོ་ཅིག་འདི་ཁུག་ལ་ཚུད་ནས་ཤི་འགྲོ་ཡ་དང་། དེ་ག་ནང་བཞིན་མ་ཎི་ལ་སོགས་པ་ད་རྡོ་ཕུང་བྱས་ནས་བརྐོས་ནས་ཕྱོགས་གཅིག་ནས་བཞག་ན་ཨོ་ཚ་རེད་བ་ད། དེ་མ་ཡིན་པ་བྱས་ནས་འདི་ནས་ག་ས་ག་ལ་རྡོ་བརྐོས། དེང་སང་རྡོ་བརྐོ་བྱེད་ཀྱི་འཕྲུལ་ཆས་དེ་ཚོ་མང་པོ་བཟོས་འདུག་བ། དེ་ནས་མི་རེ་ཤི་བྱུང་སྟེ། ད་རྡོ་དུར་ཁྲོད་ནང་བཞག་ཡག་གི་རྡོ་རེ་ཟུང་དང་སྐྱབས་བཅོལ་15་བརྐོ་ཡ་ནི་འགྲིག་ཡོད་རེད་དེ། ད་དཔེ་ཚད་ལས་བརྒལ་བ་དེ་འདྲ་བརྐོས་ནས་ག་ས་ག་ལ་ས་ཚིགས་ཨ་བྲ་ཟེར་བ་ནང་བཞིན་རྡོ་ངོས་ལ་ཡི་གེ་ཆུང་ཆུང་བརྐོས་ནས་ཁོར་ཡུག་ལ་ཡང་གཏོར་བརླག་ཐེབས་བསྡད་ཡ། དེ་འདྲ་གནས་སྟངས་ཅིག་ཡོང་བསྡད་ས་རེད། ད་དེ་གས་ང་ཚོ་ཡང་ཚུལ་རིམ་པ་ཅིག་མ་ཤེས་ན། ཡང་ངན་སོང་དུ་འགྲོ་བའི་གི་རྒྱུར་མི་འགྲོ་བ་ཤེས་མི་ཤེས་པ་དེ་འདྲ་གནས་སྟངས་ཡང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དར་ལྕོག་སྒྲེང་ཡ་ལ་ཚུལ་མེད་པ་ཟེར་ཡ་དང་། རྡོ་བརྐོ་ཡ་ལ་ཚུལ་མེད་ཡ། རྡོ་བརྐོ་ཡ་དེ་ཡང་སོ་སོ་གི་དེ་ནི་སྒོར་མོ་བསགས་ཐབས་དེ་གས་ཁོ་ན་ལ་དམིགས་ནས་ཡང་བརྐོ་བསྡད་ཡ་ལ་སོགས་པ་དེ་གས་བྱས་པ་དེ་ཁོར་ཡུག་ལ་གཏོར་བཤིག་འདྲ་ཅིག་ཁོར་ཡུག་ལ་དེ་ནས་འབག་བཙོག་དང་གཏོར་བཤིག་འགྲོ་བའི་གི་ད་ཆ་རྐྱེན་འདྲ་ཅིག་འགྲོ་བསྡད་པ་གནས་སྟངས་ཆགས་ཤག་དེ་གས་ཡང་སོ་སོ་གི་ཚུལ་རིམ་པ་བྱས་ནས་སོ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 ་གི་འདུག་སེ་བྱས་ནས་འདོར་ལེན་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད། རྩ་བའི་ཆ་ནས་ད་ང་ཚོ་གི་རི་མགོ་ལ་དར་ལྕོག་སྒྲེང་ཡ་དང་། ཡི་གེ་རྡོ་ལ་བརྐོ་ཡ་དེ་ཙམ་གྱིས་སངས་རྒྱས་བསྟན་པ་ཟེར་གི་ལབ་གི་མ་རེད། དེ་གིས་བརྐོ་བ་ལ་ཕན་ཡོད་མ་རེད་ཟེར་ལབ་གི་ཡོད་མ་རེད་དེ། སངས་རྒྱས་བསྟན་པ་རེད་དང་མ་རེད་ཟེར་བྱུང་སྟེ་དེ་གིས་སངས་རྒྱས་བསྟན་པ་ཟེར་གི་མ་རེད། དེ་ལས་ད་ཀྱི་རྡོ་བརྐོ་ཡ་གི་གླ་ཆ་སྒོར་མོ་6230་དེ་གི་བཤད་སྒྲུབ་ཀྱི་འཆད་ཉན་གྱི་མ་རྩ་ལ་གཏོང་བཞག་ན་ཧ་ཅང་གི་རབ་རེད། ཕན་ཐོགས་ཚོགས་པ་ཅིག་ཆགས་བསྡད་ཡོད་རེད་དྲན་བསྡད་ཀྱི་ཡོད།